བྲོས་བྱོལ་གྱི་ལམ་བར་ནས་ཕ་མ་དྲན་པའི་མིག་ཆུ་དང་ལྷན་དུ་ཆོད་སེམས་ཤིག་སྐྱེས་པ་ནི། དགྲ་བོ་རྒྱ་དམར་བོད་ནང་རྩ་མེད་གཏོང་དགོས་རྒྱུ་དང་། དགྲ་བོ་རྒྱ་དམར་ལ་དུས་ནམ་ཡང་ཡིད་ཆེས་མི་བྱེད་རྒྱུ་དང་། གཅེས་པའི་ཚེ་སྲོག་ཤོར་དགོས་བྱུང་ཡང་དགྲ་བོ་རྒྱ་དམར་ལ་མགོ་བོ་མི་སྒུར་བསམ་པ་དེ་རེད། བཙན་བྱོལ་ནང་སླེབས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ཀྱི་ཐུགས་རྗེ་བཀའ་དྲིན་འོག་ནས་གདན་ས་ཆེན་པོར་སློབ་གཉེར་བྱེད་རྒྱུའི་སྐལ་པ་བཟང་པོ་བྱུང་བ་དང་། དེའི་རིང་བཙན་བྱོལ་བོད་གཞུང་དང་ཚོགས་སྡེ་ཁག་གི་སྣེ་ཁྲིད་འོག་སྤེལ་བའི་ལས་འགུལ་ཁག་དང་། དེ་ནང་བཞིན་རྒྱ་དམར་གཞུང་གི་འགོ་དཔོན་ཚོ་རྒྱལ་ས་ལྡི་ལི་སོགས་སུ་སླེབས་སྐབས་ངོ་རྒོལ་ལས་འགུལ་ནང་དུ་མཉམ་ཞུགས་བྱེད་པ་སེམས་ཤུགས་ཡོད་པ་ལྟར་སློབ་གཉེར་བྱེད་ཞོར་དུས་ཚོད་གང་རག་ལ་མཉམ་ཞུགས་ཀྱང་ཐེངས་མང་བྱས། འོན་ཀྱང་། བར་སྐབས་ཤིག་ནས་བཙན་བྱོལ་སྤྱི་ཚོགས་ནང་ཕོ་མོ་རྒན་གཞོན་མང་པོ་ཞིག་ནས། སྟག་མཆོང་སར་ཝ་མཆོང་ཟེར་སྲོལ་ཡོད་པ་ལྟར། བདག་གཞན་བརྗེ་བའི་བློ་དང་བྱམས་སྙིང་རྗེ་བཅས་ལག་ལེན་བྱེད་བཞིན་ཡོད་ཁུལ་བྱས་ནས་དགྲ་གཉེན་གོ་འཛོལ་ཐེབས་པའི་ལས་འགུལ་སྣ་མང་ཞིག་སྤེལ་འགོ་བརྩམས་ཏེ། མཐར་སེམས་ཤུགས་དང་ལ་ཞེན་ཅན་མང་པོ་ཞིག་བོད་ཀྱི་རྩ་དོན་དང་སེམས་ཐག་ཇེ་རིང་དུ་གཏོང་ཡོད་པ་དེང་གི་དུས་སུ་མཐོང་ཆོས་སུ་གྱུར་ཡོད། འདི་ལྟར་འཕགས་པ་ཀ་ཏྱ་ཡ་ན་མཆོག་གིས་ཕ་ཤ་ཟ་བཞིན་མ་ལ་བརྡེག། ལས་ངན་དགྲ་བོ་པང་ལ་ཟུངས་ཤིག་གསུངས་པའི་གཏན་ཚིགས་ཀྱིས་ཕྱུག་པའི་དཔེ་ལྟར། དགྲ་བོ་ལ་གཉེན་གྱི་འདུ་ཤེས་བཟུང་ཞིང་གཉེན་ལ་དགྲའི་འདུ་ཤེས་བཟུང་སྟེ། གོ་ལྡོག་པའི་བཙན་བྱོལ་སྤྱི་ཚོགས་འདིའི་བྱ་སྤྱོད་མཐོང་ཡོང་དུས། མིག་མཐར་མཆི་མ་འཁོར་ནས་དྲན་མེད་ལྟ་བུ་བསྡད་རྒྱུ་ལས་ལྷག་མི་འདུག་ཨང་སྙམ་པའང་བསམ་བློར་ཐེངས་མང་འཁོར། འོན་ཀྱང་སྟབས་ལེགས་པ་ཞིག་ལ། བདག་གིས་བཀའ་དྲིན་གསུམ་གྱི་དྲིན་ཅན་རྩ་བའི་བླ་མའི་དོན་གྱི་སླད་དུ་མཚན་ནས་སྨྲས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་གིས་བོད་དོན་འཐབ་རྩོད་ཀྱི་འགན་དེ་བོད་པ་མི་རེ་ངོ་རེ་ལ་ཡོད་ཅེས་དང་། དམིགས་བསལ་སེར་སྐྱ་ཚང་མས་འགན་ལེན་དགོས་པའི་བཀའ་སློབ་དང་། དེ་བཞིན་བོད་དོན་འཐབ་རྩོད་ཐད་ང་མེད་པ་ལྟ་བུ་གནང་ཞུ་ཨ་ཞེས་པའི་བཀའ་སློབ། དེ་བཞིན་རེ་བ་བཟང་ས་དང་། གྲ་སྒྲིག་སྡུག་ས་ནས་བྱེད་དགོས་པའི་བཀའ་སློབ་ལམ་སྟོན་བཅས་ལ་ཡང་ཡང་ཞིབ་ཀྱིས་བསམ་བློ་གཏོང་དུས། མི་རིགས་འདིའི་རྩ་དོན་འཐབ་རྩོད་ཆེད་སོ་སོའི་གཅེས་པའི་ཚེ་སྲོག་བློས་གཏོང་བྱེད་དགོས་ཀྱང་འགྱོད་པ་མི་འདུག་ཨང་སྙམ་པའི་ཚོར་བ་དང་སྤོབས་པ་སྐྱེ་བཞིན་ཡོད། དེ་བས། རང་ཉིད་ཙམ་མིན་པར་བཙན་བྱོལ་བ་མི་རེ་ངོ་རེ་ནས་རང་གི་རྩ་བའི་བླ་མའི་བཀའ་སློབ་ཀྱི་ནང་དོན་ཁག་ཤེས་པའི་ཐོག་ནས། ཁ་ཞེ་གཉིས་མེད་ཀྱི་ཐོག་ནས་གཞིས་བཞུགས་བོད་མི་ཚོའི་མགྲིན་ཚབ་པ་ཞིག་བྱ་རྒྱུ་དང་། དེ་ཡང་དགྲ་གཉེན་ངོ་ཤེས་པའི་ཐོག་ནས་འདས་པའི་ལོ་རྒྱུས་རྣམས་དུས་ནས་དུས་སུ་དྲན་གསོ་དང་སོ་སོར་ཚ་འདྲི་བྱས་ཏེ། ཕ་མ་སྤུན་ཉེ་བརྒྱ་ཕྲག་མང་པོ་དམར་གསོད་བཏང་མཁན་གཡོ་སྒྱུ་ཁྲམ་གསུམ་ཚང་བའི་དགྲ་བོ་དམར་པོའི་སྲིད་གཞུང་ལ་ནམ་ཡང་རེ་བ་དང་ཡིད་ཆེས་མི་ཉན་པའི་བསླབ་བྱ་ལེན་དགོས་པའི་དུས་ལ་བབ་འདུག་སྙམ། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ནས་བརྩམས་གནང་བ་རེད་ཤག།